ཨ་ཕ་ཨ་མ་ནོ་ནོ་ནོ་མོ་སུ་ཡིན་ན་ཁྲིམས་སང་སང་འབའ་ཞིག་དགོས་ཟེར་མ་འདུག་མ། ང་ཞ་ཁྱིམ་པ་ཡིན། ང་ཞ་ས་ཞིང་ཡིན་ལ་ཞོ་ཁ་ནི་ཅི་ཅོ་ནའང་འགྲིག་ཅ་ཡིན་ཟེར་མཁན་ཅིག་མི་ཆོག་དེ་ནས་ཁྲིམས་ཤིག་དགོས་ཟེར་མ་འདུག་དེ་ནས་ཁྱིམ་པ་ཡིན་ཀྱང་ཁྲིམས་གཙང་ཙམ་པ་ཞིག་དགོས་ཤིང་། རབ་ཏུ་བྱུང་བ་རྣམས་ནི་མི་གཙང་སྤྱོད་པ་རྩ་བ་ནས་སྤང་དགོས་པ་ཡིན་མ། ང་ཅག་རབ་ཏུ་བྱུང་བ་དགེ་སློང་དགེ་ཚུལ་བཙུན་མའི་གི་ནི་མ་ན་དེ་ནི་མི་གཙང་བར་སྤྱོད་ཅེས་པ་རྩ་བ་ནས་སྤང་དགོས་ཤེས་ཡིན་ནོག་ཡ་ལེ་མ་ན། བུད་མེད་མ་ན་བསྟེན་ན་མ་ཆོག་པ་ཡིན་ནོག་མ་ན། ཨ་ཤི་ལི་དགེ་སློང་ཡིན་ན། ང་རྩ་བ་ནས་སྤང་དགོས་པ་ཡིན། ལོག་གཡེམ་སྟེ་ཉེས་པ་ཆེ་ཤོས་གཞན་གྱི་སྡོམ་པ་གཏོང་བའི་རྒྱུ་བྱས་པའོ། གཞན་མའི་ག་བསྟེན་ན་དེ་ཡང་དང་ལོག་གཡེམ་པོ་རང་སྡོམ་པ་ཤོར་ཆ་ཆ་ཤེས་རྒྱུ་མ་ན་ངན་པ་ཡིན་མ་འདུག་ཡ་ལེ། ད་ལོག་གཡེམ་པོ་ལ་མང་པོ་འདུག་བ་ལེ། ག་ཟུག་རིགས་ཡོད་མོ་ན་གཞན་ན་རང་གི་ཁུ་བ་ཕྱུང་བ་དང་མ་འདུག་ང་དང་བུ་ཚ་སྐྱེས་པ་བ་ནི་རང་རང་ཁུ་བ་ཕྱུང་ན་ཁུ་བ་ཕིང་ན་དུའང་ལོག་གཡེམ་ཡིན་མ་འདུག་ང་འདི་ལ་ཅི་སྙན་མ་ཟ་ཅིག་ཐུགས་ཁྲེལ་མ་མཛད་པ། ང་ཡོང་ལ་ཧ་གོ་ཞུགས་པ་ཟེར། ཨོ་ཡ། དུང་ཤེས་ན་ཤེས་ངེས་ཅང་ལག་ལེན་མཛད་ན་ནི་ཨ་སི་ལ་ངེས་ཅང་ཁྲེལ་ཡིན་ནོ། ཨོ་དུ་ལ་ལག་ལེན་མ་བཅོ་ན་དེ་ཀ་དང་ཁྲེལ་བ་ཡིན་ནོ། ཁྲེལ་བ། ཁྲེལ་བ་ལག་ལེན་མ་བཅོ་ན་ཡིན་ནོ་ཡ་ལེ། མ་ཤེས་ན་ཁྲེལ་བ་ཡིན་ནོ། ཤེས་ན་མ་ནི་དུ་ལ་ཁྲེལ་བ་མེད་པ་ཡིན་ནོ། དང་ཤེས་ན་དེ་ནི་ང་དང་ལག་ལེན་བཅོ་ཉན་ཆ་ཡིན་ནོ། ཨོ་ཡ། རང་ཉིད་ཁུ་བ་ཕྱུང་བ་དང་དུའང་དེ་ནི་འདོད་པ་ལ་ལོག་པར་གཡེམ་པ། གཞན་གྱིས་བདག་པ་དང་གཞན་མ་ཨ་ཤི་ཤི་ཤེས་ཀ་ནི་བུད་མེད་ཅིག་ནོ་ལེ་ཡིན་ན་ཨ་མ་ལེ་ཡིན་ན། ཨོ་ལྷ་རྔན་སྤྲད་ཚར་བ་དང་ཁོ་ལྷ་རྔན་པའི་བི་སྐུ་ཅིག་ཡ་པེ་ནི་གུ་ཞིག་བཏང་སེ་ཟུག་ཤི་ཅོ་ཧེ་ཟེར་རེ་ལྷ་རྔན་པོ་བཏང་ཚར་བ་ན་དེ་མ་འདོད་ལོག་པ་དྲག་ད་ཆེ་མ་འདོད་ལོག་པར་གཡེམ་ཚར་ཡིན་མ་འདུག་ཨོ་ཅི་ཐོང་ཞིག་ལྷ་རྔན་ཅིག་སྤྲད་ན་མ་བི་སྐུ་ཙོགས་ཤིག་བཏང་། ལྷ་རྔན་སྤྲད་ཚར་བ་དང་དེའང་འདོད་པ་ལ་ལོག་པར་གཡེམ་པ། ཨོ་ཏན་ཏན་འཛིན་ཉན་ན་ཚ་ཅིག་ང་དང་ད་དུ་ལོག་པོ་ད་ཅིག་ཅིག་པོ་མེད་ད་ཟེར་ནོ་མང་པོ་འདུག་བ་ལེ། ཨོ་ལྷ་རྔན་སྤྲད་ཚར་བ་དང་རང་གི་དབང་ཡིན་ཀྱང་ང་ད་རང་གི་དབང་ཡིན་ན་བུ་ཚའི་མནའ་མ་ཡིན་ན་ཡང་ད་ཡིན་ཙང་དཔེ་བོར་ན་ཡ་ལེ་འོ་ན། བུ་ཚའི་མནའ་མ་ཡིན་ན་ཡང་རང་དབང་ཡིན་ནོ་ཡ་ལེ་དེ། རང་དབང་ཡིན་ཀྱང་ཉིན་མོ་དང་དེ་ནི་ཉི་མ་མི་འགྲིག་མ་འདུག་འདོད་པ་ལ་སྤྱོད་ཆ་སོ་མི་འགྲིག་མ་འདུག་ཨོ་ཁ་སང་ཟ་དེ། ཤིང་ནགས་སྲུང་བ་དང་མོ་ད་ཤིང་ནགས་སྲུང་བའི་དུས་ལ་དང་འདོད་པའི་སྤྱོད་ཆ་མེད་ནོ་ཨ་ལེ། ཨོ་སྲུང་བ་དང་དེའང་མི་འགྲིག་མ་འདུག་དེ་ནི་ན་བ་དང་བུ་ཚ་མནའ་མ་གཅིག་པོ་ཟུར་མོ་ཡོང་ཟེར་ན་དེ་དུས་ལའང་མི་འགྲིག་མ་འདུག་ཡ་ལེ། ན་བ་དང་། ད་ལྟ་ཚུལ་ཉན་མ་ཟ་ཆེ། ན་བ་དང་། མདོ་ཚོགས་ཤིག་ཐལ་ལྟུང་ཚ་པིག་སྔན་ལ་སོང་ཟེར་ན་དོ་ལ་ཡིན་ཞག་བཤགས་པ་ཞུ་བ་ཟད་ཕྱིན་ཆད་མ་ན་ང་དེ་ཁོ་རང་ཡིན་པ་ལ་ཡིན་པའི་ལ་སོང་བར་མི་ཆོག་བསམ་སེ་སྡོམ་པ་ན་སྲུང་མ་ཟ་རང་རང་སེམས་པ་ཡིན་ན། ཤིང་ནགས་སྲུང་བ་དང་ངོ་ཤིང་ནགས་སྲུང་ཙ་ན་མི་འགྲིག་དེ་ནི་བུ་ཚ་མནའ་མ་ཡིན་ནང་འདྲ་བུ་མོ་མག་པ་ཡིན་ནང་འདྲ་ཨ་ཕ་ཨ་མ་ཡིན་ནང་འདྲ་གཅིག་པོ་ལ་ཟུར་མོ་ཡོད་ན་དེ་དུས་ལའང་མི་འགྲིག་མ་འདུག་ན་བ་དང་སྦྲུམ་མ་དང་མ་འདུག་དེ་ནས་ཨ་མའི་ཁོག་པ་ན་ཡང་ང་དང་ཨ་མའི་ཁོག་པའི་ནང་ང་ཕྲུ་གུ་ཆགས་པ་ན་ཕར་ལ་དེ་ནས་ཟླ་དགུ་ངོ་10་སོང་སེ་བང་སང་སེ་མེད་ན་ཡང་འདོད་པར་སྤྱོད་པ་མི་ཆོག་མ་འདུག་ད་ཕྱིར་པོ་ཏོ་ཡིན་ནོ། འདོད་པའི་ནས་མ་ན་ཕྲུ་གུ་བ་དེ་ནས་སྡུག་བསྔལ་མང་པོ་ཡོད་མ་འདུག་བ། མེ་མ་དཔེ་ནང་ང་སོ་སོགས་སེ་སྡུག་བསྔལ་ཡོད་མ་འདུག་བ། ད་དཔེ་ཆ་གཞན་པའི་ནང་ན་འདུལ་བ་སོགས་ཀྱི་ནང་ན་མ་ན་མི་འདྲ་མི་འདྲ་གསུངས་འདུག་བ་ལེ། སྙིང་རྗེ་མ་ཁོག་པའི་ནང་ལ་ཟླ་དགུ་ངོ་10་ཟུག་ཆ་ཅིག་ནོག་ཕྲུ་གུ། དེ་ནས་མ་ན་ཕྲུ་གུ་ཆགས་པ་ན་ཕར་ལ་དེ་ནས་བང་སང་སེ་མེ་ནི་འདོད་པར་སྤྱོད་པ་ལ་མི་ཆོག་མ་ནི་ཁ་ནོ་ཡ་ལེ། ན་བ་དང་སྦྲུམ་མ་དང་འོ་སྦྲུམ་མ་མི་འགྲིག་སྦྲུམ་མའི་དུས་ལ་དེ་ནས་ང་དང་འདོད་པར་སྤྱོད་ན་མེ་མར་ནིང་ནང་དུ་དེ་ནས་གཙོ་བ་སླེབས་པའི་ཕྲུ་གུ་མ་ནི་ཕ་སྡིག་པ་མ་ནི་དྲག་པོ་འདུག་བ་ལེ། འོ་དེ་ཧ་གོ་ཡིན་ཟེར་ན། མྱ་ངན་གཉིས་འདོན་པ་དང་མོ་དེ་ནས་བུ་ཚ་མནའ་མ་གཅིག་པོ་མ་ནི་སེར་ཁ་ཧྲན་ཏེ་ཡོད་ན་དེ་དུས་ལའང་མི་འགྲིག་མ་འདུག་ན་ལེ། ཡོང་འདུག་བ། འབྲོག་གཞི་མེད་ལ་སེར་ཁ་ཧྲན་ཏེ་ཡོང་འདུག་བ་དང་དེ་རིང་ལེ། ཨ་ཕ་ཨ་མ་ཡིན་ནང་འདྲ། བུ་ཚ་མནའ་མ་ཡིན་ནང་འདྲ། བུ་མོ་མག་པ་ཡིན་ནང་འདྲ། མྱ་ངན་གཉིས་འདོན་པ་དང་མ་འདུག་འོ་ཡ་དེ་ནི་ཟླ་མཚན་ཡོད་པ་དང་ཟླ་མཚན་ཡོད་པའི་དུས་ལ་མི་འགྲིག་མ་འདུག་བང་མ་སངས་པ་དང་མ་འདུག་འོ་བང་མ་སངས་པ་ལ་འདོད་པར་སྤྱོད་པ་མི་ཆོག་མ་འདུག་བང་པོ་སྲུང་དགོས་ཤེས་སུ་མ་ཁག་ཆེ་ནོག་དེ་ནི་ང་དང་ལེ། སྐྱེ་གྲིབ་ཤི་གྲིབ་བག་གྲིབ་ཟེར་མ་ན་ང་དང་གྲིབ་མང་པོ་ཡོད་དེ་ནོག་སྔན་མ་ཡིན་ན་ད་མ་ན་ཞག་བདུན་གཉིས་རིག་བདུན་གསུམ་རིག་སྲུང་ཡ་ནོག་འོ་ད་དེའི་སྟེང་ན་ཞག་མ་བདུན་གཅིག་ཙོགས་ཤིག་སྲུང་ནང་འགྲིག་ཆ་ཡིན་ནོག་མ་དེ་སྲུང་མ་ཐུབ་ན་ཞག་གསུམ་ཙོགས་ཤིག་ཞག་བང་སྲུང་མ་མཛད་དགོས་ཤེས་པོ་ཁག་ཆེ་ནོག་ནང་དེ་རིང་མ་ད་ཅིག་ཅབ་སྐྱ་ཅིག་ཅབ་འབྱོར་པ་ཅིག་མ་ན་ཁུ་རེ་ན་མ་ན་ག་རུང་ས་འགྲུལ་བཏང་འདུག་ཨ་ལེ་མ་ན། འོ་ཡ་ལྷ་ཆོས་སྲུང་མ་ན་གྲིབ་མེད་ན་ཅིག་ཕོག་པ་དེ་ནི་མ་དང་། ནོ་མདོ་མ་མཛད་པ་མ་ན་དེ་ནི་ཞག་མ་གསུམ་ཙོགས་ཤིག་དང་ལྔ་ཙོགས་ཤིག་བདུན་ཙོགས་ཤིག་སྲུང་མ་མཛད་དགོས་ཤེས་འདུག་ཨ་མ་ལེ་ཨ་ཕ་ལེ་ཚང་མའི་ཁག་ཡིན་ནོ་ཡ་ལེ། འོ་ཡ་དེ་ནི་བང་མ་སངས་པ་དང་འདོད་པ་སྤྱོད་དུ་མི་ཆོག་ད་དཀོན་མཆོག་གི་རྟེན་ཡོད་སར་བགྲོད་པ་དང་མ་འདུག་བ་དེ་ནི་ངེད་ཅག་རང་སྐྱ་སྒོ་བ་དེ་ནི་ཡ་སངས་རྒྱས་ཀྱི་སྐུ་ཡོད་འགྲོ་གསུང་ཡོད་འགྲོ་ཡ་ད་མཆོད་ཁང་འདི་ཚོགས་ས་དང་ང་དང་ཅི་མ་ལོག་པ་ད་ཅིག་ང་དང་གཞན་མ་འོང་དེ་འོང་ན་སྐྱོད་མཁན་ཡང་འདྲེ་ར་འདུག་མཁན་བྲང་ས་འདུག་མཁན་ཙོགས་སུ་ལ་ཡང་ནང་མིག་ཅིག་ཅིག་མེད་ན་མེད་ན་དེ་ནང་སྐུ་གསུང་ཐུགས་རྟེན་པོའང་ཡོད། དེ་ནང་དེ་ཕྱག་མཆོད་མེའང་ཕུལ། དེ་ནང་ཉེ་ཆར་གཟིམས་སུ་ནང་བཞུགས་པ་སང་ན་དེ་ཡང་འདོད་པ་ལ་ལོག་པར་གཡེམ་པ་ཆ་རུ་བ་ལེ། ཨོ། ཏོ་སོ་སོ་མཛད་དགོས་ཤེས། ཉེ་ཆར་རང་གཟིམས་ས་ཁོ་རང་སོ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 ། ང་སྐུ་གསུང་ཐུགས་རྟེན་ཡོད་ས་ཁོ་རང་སོ་སོ། ད་བྱུང་ན་ད་མ་ནིང་ས་སྔས་སྒོ་མ་ན་ཕྲ་ང་ནང་དེ་ནི་ཐེབས་སྐོར་ནང་ལག་སྐོར་ནང་གདོང་ནང་འཇོག་མི་ཆོག་མ་འདུག་བ་ལེ་མ་ན། འབྱུང་ན་ད་མ་ན་ཡིན་ཏེ་གཟུགས་པོ་ག་ཁ་ན་སྲུང་བ་ནང་བཏགས་ཟེར་དེ་ན་ཟིན་པ་མི་ཆོག་མོལ་འདུག་ལེ། ཨ་ཤིལ་ཆོ་ན་ད། འོ་ད་དུང་ཚང་མ་ངེད་ཅག་མ་ན་མང་པོ་ནོར་འཁྲུལ་སོང་སེ་ཡོད་འགྲོ། ནོར་ལ་ག་དར་ཟ་བཞིན་ཆོས་ཆོས་ཞུ་ཟིན་ང་། ངེད་ཅག་ལ་ལྐོག་ཟེར་འགྲོ་ད་མེ་མི་འདྲ་མེ་འགྲིག་མོལ་འདུག་མེ་མེ་ལེ་ས་མེ་འགྲོ་དོ་ཞུ་སེ་མེ་ན། དངོས་གྲུབ་རྣམ་རྒྱལ་ཟེར་མི་ལ་ན་ནིང་འདི་ན་འདི་དགུ་པའི་22ལ་རབ་གནས་བཏང་མི་ལ་མཁན་པོ་རྡོ་རྗེ་ཟེར་མཁན་མོ་ཁ་ཏང་ཁ་ཏང་ཟེར་མཁན་ཅིག་མོལ་མཁན་ཅིག་ཡོད་འདུག་མ་ན་ཁ་ཏང་ཅི་ཚང་མ་ཁ་ཏང་མོལ་བཏང་འདུག་ལོ་མ་ན་མ་ལ་ཁ་ཏང་ཟེར་བ་ན་ངེད་ཅག་རང་གོ་ཤ་ཞིག་ནོ་ཡ། ཁ་ཏང་མ་ཟེར་ན་ངེད་ཅག་རང་གོ་ཤ་མེད་ནོ་བ་ན་ལེ། འདི་ཁ་ཏང་པོ་ལ་སླེབས་པ་ན་ང་མ་ཟེར་བ་སོང་སྟངས་ན་ངེད་ཅག་རང་ཅང་གོ་ཤ་མེད་ནོ་བ་ལེ། ཨོ་ཡ། ང་དེ་ཞིག་ད་སང་ན་དེ་རིང་ཡང་ཚང་མ་ལ་ང་ཧ་གོ་ཤ་ཞིག་ཕེ་ཞུ་སེན་ཇུ་འོ་ན་ལེ། འོ་ཡ་དེ་ཤོད། དེ་ནས་ཡང་ད་དཀོན་མཆོག་གི་རྟེན་ཤོད་ཟེར་བགྲོད་པ་དང་མ་སོང་བཀའ་དར་ཟེར་དོ་ཞེས་དེ་ཡང་འོ་ན། ངེད་ཅག་རང་ཁྲིམས་ཤིག་ཡོད་པ་དང་། འདོ་མ་ནི་འོ་ན་གཅིག་སྔར་གོ་གཅིག་ལུས་ན་སྐུ་གསུང་ཐུགས་རྟེན་ཅིག་ཡོད་ན་འདོའང་དེ་ནས་འདོད་པ་ལ་ལོག་སྐུ་གསུང་ཐུགས་རྟེན་བུ་དེ་ག་སྤང་པོ་བ་བོར་བ་སོགས་ཤིག་མི་འགྲིག་མི་འགྲིག་སྐད་ཆ་ཞིག་ནོ་བ་ཞུ། འོ་དེ་ནི་འདོད་པ་ལ་ལོག་པར་ལེན་པ་ཡིན། འོ་དེ་སྐད་ཡ། དཀོན་མཆོག་གི་རྟེན་ཡོད་སར་བགྲོད་པ་དང་བགྲོད་པ་མ་ནི་འདོད་པར་སྤྱོད་ཅེས། བགྲོད་པ་ཕོ་མོ་གཅིག་གིས་གཅིག་བགྲོད་པ་མ་ནི་སྤྱོད་ཅེས། འོ་འབའ་འོག་ས་ས་ག་ཏག་ག་ག་ར་ཏག་ཏག་དྲ་ན་ར་བགྲོད་ད་བགྲོད་མི་འདུག་བགྲོད་པ་དང་ཕ་མ་རིགས་ཤིག་རུང་བ་དང་ཡམ་ནོར་ན་ངེད་ཅག་ཡམ་ནོར་ལ་ཕ་མ་ཡོད་ན་ཡང་ཅིག་མིང་སྲིང་ཡོད་ན་འདི་དུས་ལའང་མི་འགྲིག་མི་འདུག་ཡ། དེ་ལའང་སྲུང་མ་ཟ་ཅི་ཡ། ཕ་མ་དང་རིགས་ཤིག་སྲུང་བ་དང་མ་སྨིན་པའི་གཞོན་ནུ་མ་དང་མ་དང་བ་ད་མ་སྨིན་པའི་གཞོན་ནུ་མ་ད་དག་ས་མོ་ལ་ཡང་ཡིན་ནོ་ངོར་མེ་ནི་སང་ས་རེ་ནོ་ཡིན་སང་སང་མ་སང་ཀ་དར་ཟ་དེ་ནོ་ཆུ་མ་སྨིན་མཁན་ནི་གཞོན་ནུ་མེ་ག་འདོད་པར་སྤྱོད་པ་ལ་ཆོག་ཤེས་མེད་པ་ནོ་འདི་ནི་ཡང་འདོད་ལོག་ཆེ་ཆེ་ཡིན་ནོ་ཡ། འོ་ན། ང་དང་ན་ནིང་སོགས་དང་འདི་ཞག་ཞག་མ་ཁ་ཅིག་སྔ་ལ་ང་དང་རི་ཁྲོད་ནི་ཀ་ཨེ་ལན་མ་འོང་ས་ཅིག་ང་དང་ཀ་ལོ་ནི་ཟེར་ས་ལ་མ་ན་མེ་ནི་ལོ་རྒད་པོའི་ལོ་མཐོན་པོ་སླེབས་མཁན་ཅིག་དེ་ནི་མ་ན་གཞོན་ནུ་མ་ཅིག་ག་འདོད་པར་སྤྱོད་ཚུགས་མ་ན་ཁྲེལ་བ་ཨེ་ནོག་ཟེར་ཅིག་ཡོང་མ་འོང་ས་ལ་འོ། འོ་དང་དེ་ནི་ང་དང་འདོད་ལོག་ནོ་ཡ་འོ་ཡ་ཁག་སན། འོ་འདོད་ཚང་མ་ཀ་དར་ཟེར་ཅིག་ཀ་དར་ཅིག་ན་ཀ་དར། རང་རང་སོ་སོར་ཀ་དར་ཟེར་ཅིག་ཧེ། ཨ་མ་ལེ་ནོ་མ་ལེ་ཚང་མ་རང་རང་སོ་སོ་རང་རང་བསམ་པ་ས་རང་རང་བསམ་པ་ས་དེ་ནི། འོ་ཡ་གཞན་མ་མ་ཁྲེལ། འོ་འདྲ་རང་ཤི་ཆོད་ནུག་རང་ཤི་བ་གཞན་མ་དོ་སོ་ཤི་ཆོད་རང་། འོ་ང་རང་ཡིད་དུ་འོང་མཁན་པོ་ཅི་རིགས་ཆོད་ཤེས་ཅི་རིགས་ནོར་རེ་སོང་སོག་ཅི་རིགས་འཁྲུལ་རེ་སོང་སོག་ཅི་རིགས་ཐལ་རེ་སོང་སོག་ཟེར་མཁན་པོ་རང་རང་བསམ་པ་ས་འོ་ཡ་མ་སྨིན་མེ་གཞོན་ནུ་མ་དང་། འོ་དེ་ཤ་དང་ཁ་དང་བཤང་ལམ་ལ་ས་ཕྱི་རྒྱལ་སྤོང་ནི་འདི་ནི་ཁའི་ནང་འདོད་པར་སྤྱོད་བྱ་སོགས་དེ་ནི་བཤང་ལམ་ལ་འདོད་པར་སྤྱོད་བྱ་སོགས་ལ་བགྲོད་པ་སྟེ་ཡུལ་དུས་ཡུལ་ན་དུས་ན་སོ་ནི་དེ་ནི་ང་དང་རི་མཐོན་པོ་དུ་ཁ་ནི་སྲིད་པ་འོན་ཚོགས་སོ་འདི་འོན་ཚོགས་སོ་དེ་ནི་གྲོགས་ཞིབ་མ་ནང་མ་ཐུག་པ་ལ་མི་འདྲ་མི་འདྲ་སྤྱོད་བྱ་སོགས་མི་འདྲ་མི་འདྲ་མང་པོ་ཞིག་ཡོང་འདུག་བ་ལ་ད་མ་ན། འོ་འདི་ཚང་མ་དེ་ནི་ཡུལ་ནང་སོ་ནི་དུས་ནང་སོ་ནི་སྐབས་ཤིག་སྒོ་ན་ལོག་གཡེམ་རྣམ་པ་ཐ་དད་པ་ཉམས་སུ་མྱོང་བའོ། ལོག་གཡེམ་པོ་ཞུ་ཡ། དེ་ཡང་ཧ་གོ། ལོག་གཡེམ་དེ་ཉེས་པ་ཆེ་ཤོས་གཞན་གྱི་སྡོམ་པ་དང་རྒྱུན་གཅོད་པ་ན་གཞན་ཡང་རང་གི་ཁུ་བ་ཕྱུང་བ་དང་གཞན་གྱིས་བདག་པ་དང་ལྷ་ངན་པ་ཚར་བ་དང་རང་གི་དབང་ཡིན་ཀྱང་རང་གི་རང་དབང་ཡིན་ན་ཡང་ཉིན་མོ་དང་ཤིང་ནགས་སྲུང་བ་དང་ན་བ་དང་སྦྲུམ་མ་དང་མྱ་ངན་གྱིས་ནོན་པ་དང་ཟླ་མཚན་ཡོད་པ་དང་འབངས་མ་སངས་པ་དང་དཀོན་མཆོག་གི་རྟེན་ཡོད་སར་བགྲོད་པ་དང་ཕ་མ་དང་རིགས་ཀྱི་སྲུང་བ་དང་འོ་རིགས་ང་དང་རིགས་ང་དང་ཕ་སྤུན་ཟེར་མཁན་དང་མི་འདྲ་མི་འདྲ་ཡོང་འདུག་བ་ལ་འོ་ན་ང་དང་ཕ་སྤུན་ཟེར་མཁན་མི་རབས་བདུན་བསགས་པ་ལ་རྩི་བྱ་ཡོད་མ་རེད་འགྲོ་རིགས་རུས་ཚང་མ། འོ་ན་ཅང་མེད་མོ་མ་མ་ལ་བ་ལ་ང་དང་ཅང་མེད་ན་མ་འགྲིག་པ་རིག་པ་དེ་ནི་ཡོང་དགོས་པ་འཇིག་རྟེན་ནི་ག་ཅང་མེད་ཟེར་མཁན་པ་སྐྱེ་སྟོང་པ་ཉིད་རྟོགས་ཟེར་ན་སངས་རྒྱས་ཐོབ་ཟེར་ན་དེ་ནི་ལུས་ཚང་མ་ཅང་ཡོང་ས་མེད་མ་ནི་དགེ་བ་ཟེར་མཁན་སྡིག་པ་ཟེར་མཁན་རིགས་ཟེར་མཁན་རུས་ཟེར་མཁན་ཕ་སྤུན་ཟེར་མཁན་གཉེན་ཟེར་མཁན་དྲུང་པོ་ཟེར་མཁན་ཨ་ཕ་ཟེར་མཁན་ཨ་མ་ཟེར་མཁན་སྒེར་གཟིགས་ཟེར་མཁན་ཅི་ཅང་འགྲུབ་ཅང་ཡོང་ས་མེད་ན་ལེ། ལག་ས་འཇིག་རྟེན་ནི་མ་ན་ཅི་ལྟ་བ་བཞིན་དུ་ཡོད་དེ་ཚུགས་ང་དང་མ་ན་ལེ་ཅི་ཚང་མ་མ་ན་དེ་ཚང་མ་ཡོད་དེ་དེ་ཚང་མ་སྤངས་སུ་མེད་ན་དང་སངས་རྒྱས་སྒྲུབ་བྱེད་མེད་པ་ནོ། ཡ་ཐ་དད་པ་ཉམས་སུ་མྱོང་བའི་བཞི་པར་རྫུན་ལ་མ་འདུག་ཡ་ངས།